འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་དེ་ལྟར་ང་ཚོ་ཕྱི་ལོ་2023ད་ལྟ་སྤྱི་ཟླ་12ཀྱི་ཡང་དེ་ལྟར་ང་ཚོ་ཚེས་15ཉིན་གྱི་དེ་ལྟར་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་57དེ་ཅིག་བཟོས་ན་བསམས། དེ་བཞིན་ད་དེ་རིང་དེ་ལྟར་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དེ་ལྟར་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་དེ་ཡིན་པ། དེ་ཕྱི་ད་ད་ལྟའི་ཆར་ལ་གང་ལྟར་ཕ་གི་ནང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་ད་ང་ཚོ་ད་དེ་ཧ་མ་སི་ལབ་མཁན་གང་ལྟར་ད་དེ་དམག་མི་ཚོགས་པ་ཡང་མ་ད་ད་དེ་འཇིགས་སྐུལ་གང་ལྟར་ད་ཚོགས་པ་འདྲ་བོ་དེ་གང་ལྟར་ད་ཕའི་གནས་སྟངས་འདྲ་བོ་དེ་ག་འདྲ་རོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན། ད་ག་ད་ད་ལྟའི་ཆར་ལ་ཕའི་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ས་ཁུལ་གྷ་ཟ་གི་ནང་ལ་ད་དེ་འདྲའི་གཏོར་སྐྱོན་བཏང་ཡག་གི་བཟོ་འདྲ་ཡིན་ད་ནི་ཡང་མ་ག་ད་ཕའི་ནང་ལ་དེ་རེད་ད་བཙན་འཛུལ་གྱི་བཟོ་འདྲ་ག་ད་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་ད་ཅིག་བྱས་ཅིག་བ་འོ་ད་དེ་གི་བྱེད་སྟངས་དེ་ག་ད་ད་ལྟའི་ཆར་ལ་ད་མུ་མཐུད་འདྲ་བོ་ཞིག་ག་ད་ཅིག་རེད་ཤག་རོ། ད་དེ་མུ་མཐུད་ཡིན་པ་ལ་བལྟས་ཅི་ད་ད་ལྟའི་ཆར་ལ་ད་ཨ་རི་གཞུང་གི་ངོས་ནས་དེ་རེད་ད་ག་ད་ཨི་ཟི་རལ་ལ་ཏིག་ད་གནོན་ཤུགས་ཀྱི་བཟོ་འདྲ་སྤྲད་ཡིན་ནའང་རེད། ག་ད་ད་ཕའི་ད་ཨི་ཟི་རལ་གྱི་ནས་ག་ད་ད་གཏོར་སྐྱོན་བཏང་ཡིན་སྐབས་སུ་ག་ད་ད་མི་མང་དཀྱུས་མ་གི་ག་ད་སྲོག་ལ་ཉེན་ཁ་མ་ཡོང་བ་ཅིག་བྱེད་དགོས་ར་དེ་རེད། ག་ད་ད་ཕའི་རེ་སྐུལ་བཟོ་འདྲ་ག་ད་ཅིག་ཞུ་ཡ་ཅིག་བ་འོ་ད་དེ་ཞུ་ཡ་དེ་ག་ད་ད་ལྟའི་ཆར་ལ་ད་ཤུགས་ཆེ་རུ་བཏང་རྒྱུ་རོགས་ཅིག་ག་ད་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12ད་ལྟ་ཚེས་14གི་ཉིན་དེ་ལ་ཡང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ནས་ག་ད་ད་ཕའི་ད་ལྟ་གྷ་ཟ་གི་ནང་ལ་བྱེད་སྟངས་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་གྱི་ནས་ཡང་དེ་ག་ད་ད་སྐད་ཆ་གི་བཟོ་འདྲ་ཡང་དེར་ག་ད་ད་གསར་འགོད་གསལ་བསྒྲགས་ག་ད་གལ་ཆེ་བོ་ཞིག་ག་ད་ཅིག་བྱས་ཤག་རོ། ད་འདི་ག་རེ་བྱེད་འདུག་ལ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ནས་གང་ལྟར་ཕའི་གྷ་ཟ་གི་ནང་ལ་ད་དེ་འདྲའི་གང་ལྟར་གཏོར་སྐྱོན་གྱི་བཟོ་འདྲ་བཏང་གི་ཡིན་ན་རེད། གང་ལྟར་ཕའི་ནས་གང་ལྟར་ད་བཙན་འཛུལ་ག་རེ་ཞིག་བྱེད་ཀྱི་ན་དེའི་སྐབས་སུ་ཡིན་གཅིག་མཁན་ཅིག་ད་གང་ལྟར་དབྱེ་བ་དེ་གང་ལྟར་གཙང་མ་གཙང་རྐྱང་ཞིག་གང་ལྟར་ད་བཅད་ཐུབ་པ་ཞིག་གང་ལྟར་ཅིག་དགོས་ཀྱི་འདུག་ཟེར་བ། ད་དེའི་དབྱེ་བ་དེ་ཡང་ད་དུང་ད་ལྟ་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་ད་དམག་མི་ཚོགས་པ་དང་གང་ལྟར་ད་དབྱེ་བ་དེ་གང་ལྟར་ཅིག་བཅད་ཐུབ་པ་དགོས་ཀྱི་འདུག་ཟེར་བ། འོ་དེ་རིགས་གང་ལྟར་དབྱེ་བ་བཅད་ཡ་ཅིག་གི་ཁྲིད་ནས་ད་གང་ལྟར་ད་ལྟ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་གང་ལྟར་ད་དེ་དཀའ་ངལ་མ་འཕྲད་པ་ཡང་མ་གང་ལྟར་ཁོང་ཚོ་གི་སྲོག་ལ་གང་ལྟར་ད་ཉེན་ཁ་མ་ཡོང་བ་ཞིག་གང་ལྟར་བྱེད་དགོས་འདུག་ལབ་མཁན་དེ་རིགས་གང་ལྟར་ད་གསར་འགོད་གསལ་བསྒྲགས་ཀྱི་བཟོ་འདྲ་ཡང་དེ་རིགས་གང་ལྟར་ད་ཉེན་བརྡ་གི་བཟོ་འདྲ་ཞིག་ད་མདང་དགོང་ད་ལྟ་ཨ་རི་གི་སྲིད་འཛིན་བའི་ཌེན་གྱི་ནས་ཡང་མགོ་ནས་གང་ལྟར་སྤྲད་དགོས་རེད་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡིན་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་གྱི་ནས་དེ་རིང་ཉེན་བརྡ་སྤྲད་པ་ཙམ་མ་ཡིན་པར་ད་ལྟ་ད་ལྟའི་ཆར་ལ་ད་ང་ཚོ་ག་རེ་ཟེར་ན་དེ་ཨི་ཟི་རལ་གྱི་དེ་རིང་གང་ལྟར་གྷ་ཟ་ནང་ལ་དེ་རིང་བྱེད་སྟངས་ཅིག་ལ་གཞིགས་བྱས་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ད་ལྟ་བའི་ཌེན་དང་ད་ལྟ་ང་ཚོ་ཨ་རི་གི་ད་ལྟ་སྲིད་འཛིན་གཞན་པ་ད་ལྟ་ཀ་མ་ལ་ཧ་རི་སི་ཁོ་གཉིས་ཀྱི་དཀྱིལ་མ་ལ་དེ་གང་ལྟར་འཁྲུག་གི་ཡོད་པའི་བཟོ་འདྲ་དེ་འདྲ་གང་ལྟར་ད་ལྟའི་ཆར་ལ་གནས་ཚུལ་དེ་རིང་གང་ལྟར་ཐོན་གྱི་འདུག་ད་འདི་གང་འདྲ་ཟེར་ད་འདི་གང་ལྟར་ད་ལྟ་ད་ལན་དེ་ད་ཨི་ཟི་རལ་གྱི་ནས་གང་ལྟར་ད་ཕ་གྷ་ཟ་ནང་ལ་གང་ལྟར་ད་བཙན་འཛུལ་དེ་བྱས་པ་ནས་བཟུང་བྱས་གང་ལྟར་ད་བའི་ཌེན་གྱི་ནས་གང་ལྟར་ད་ཨི་ཟི་རལ་ལ་ཟིན་པའི་ད་དེ་འདྲའི་སྲིད་ཇུས་ལངས་ཕྱོགས་རེད་བ། ཡང་མ་གང་ལྟར་ད་འདི་ག་རེ་ཟེར་ད་ལྟ་བའི་ཌེན་གྱི་ནས་ད་ལྟ་ངས་ད་ལྟ་གི་ང་ཚོ་ཨི་ཟི་རལ་གྱི་དེ་འདྲའི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་ལ་གང་ལྟར་ད་ཕའི་ལྟ་སྟངས་དང་བརྩི་སྟངས་བྱས་པ་འོ་དེ་ཏིག་སེ་དཔེ་དེ་ལྷད་དྲགས་ཀྱི་འདུག་ཏོག་ཏོག་ཡིན་ནའི་ཡང་མ་གང་ལྟར་ཏིག་ཏིག་གང་ལྟར་ད་ཏག་ཏག་དེ་གི་མི་འདུག་ཟེར་བ། འོ་དེ་འདྲ་གི་གནས་སྟངས་ཅིག་གི་ཁྲོད་ནས་གང་ལྟར་ད་ད་ཀ་མ་ལ་ཧ་རི་སི་ངོས་ནས་གང་ལྟར་ད་བའི་ཌེན་ལ་ཏིག་གང་ལྟར་གནོན་ཤུགས་སྤྲད་ཀྱི་ཡོད་ཟེར་བ། ཡང་མ་ཏིག་གང་ལྟར་རེ་སྐུལ་ཟེར་བ་གཞིས་ཆགས་གང་ལྟར་ད་བའི་ཌེན་ངོས་ནས་ཡིན་གཅིག་མཁན་གཅིག་ད་ཏིག་གང་ལྟར་ནེ་ཐན་ཡ་ཧུ་ལ་ཏིག་གང་ལྟར་མཁྲེགས་པོ་ཟེར་བ་བྱེད་དགོས་འདུག་ལབ་མཁན་དེ་འདྲ་གང་ལྟར་ད་ཕའི་གང་ལྟར་ད་གནོན་ཤུགས་ཟེར་བ་སྤྲད་ཡོད་དེ་འདྲ་གང་ལྟར་ད་གནས་ཚུལ་ཅིག་ཡིན་ན་ཡང་གང་ལྟར་དེ་འདྲ་གང་ལྟར་ད་ཕའི་གནས་སྟངས་ཅིག་ལ་གཞིགས་བྱས་ད་ལྟའི་ཆར་ལ་ད་ང་ཚོ་ཕའི་འདི་ཨ་རི་དེ་འདྲ་ད་སྲིད་འཛིན་རྒན་གཞོན་གཉིས་བར་ལ་ཡང་ཏིག་གང་ལྟར་འཁྲུག་གི་ཡོད་ཟེར་དེ་འདྲ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་རེད་བ། ད་དཔེར་ན་ད་ལྟ་མདང་དགོང་ད་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཨི་ཟི་རལ་གྱི་ནས་དེར་ད་གྷ་ཟ་ནས་གང་ལྟར་ད་བཙན་འཛུལ་བྱས་པ་ནས་བཟུང་བྱས་ད་དཔེ་དེ་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་ད་ཁྲི་གཅིག་དང་8000ལ་བརྒལ་བ་ཞིག་གང་ལྟར་ད་བསད་ཡོད་དེ་རིགས་ད་གནས་ཚུལ་ཞིག་མདང་དགོང་དུ་ཐོན་སོང་བ། འོ་དེ་གནས་ཚུལ་ཚོ་ལ་ད་ལྟ་དཔེ་དེ་ཀ་མ་ལ་ཧ་རི་སི་དཔེ་དེ་ཧང་སང་སོང་ཏོག་ཏོག་ཡིན་ན་རེད་མ་གང་ལྟར་ད་མོ་དཔེ་དེ་ད་གང་ལྟར་ད་ཧེན་ཐོར་བའི་དེ་རིགས་གང་ལྟར་ད་མོ་ཡི་གང་ལྟར་ད་དཔེ་གང་ལྟར་ད་ལྟ་སྟངས་སོགས་བྱུང་ཡོད་རེད་བ། འོ་དེ་འདྲ་གང་ལྟར་ད་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ལ་ད་སྲིད་འཛིན་རྒན་གཞོན་གཉིས་བར་གང་ལྟར་ད་འཁྲུག་གི་ཡོད་ཚུལ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་རེད་བ། ད་ཡིན་ན་དེ་འདྲ་གནས་ཚུལ་ཅིག་ཐོན་གྱི་ཡོད་ན་དེ་ལྟར་དེ་གི་གནས་ཚུལ་དེ་གང་ལྟར་ད་ཡང་ང་ཚོ་ཕོ་བྲང་དཀར་པོ་གི་ནས་ཡང་དེ་འདྲ་གང་ལྟར་གཞུང་འབྲེལ་གྱི་ཐོག་འགྲེལ་བཤད་ག་ཅིག་ས་ཡང་དེ་འདྲ་གི་དཀའ་ངལ་ཅིག་གང་ལྟར་རྩ་བ་ཉིད་ནས་གང་ཡང་ཡོད་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ལྟའི་ཆར་ལ་ད་སྲིད་འཛིན་རྒན་གཞོན་གཉིས་བར་ལ་གང་ལྟར་ད་དེ་འདྲའི་གྲོས་བསྡུར་སོགས་ལ་གང་ལྟར་དཔེ་གླེང་སློང་ག་རེ་བྱེད་ཀྱི་ཡིན་ན་དེ་གང་ལྟར་ད་གང་ལྟར་ང་ཚོ་དཔེ་དེ་ད་ལྟ་ཨི་ཟི་རལ་ད་ལྟ་དཔེ་དེ་པེ་ལི་སི་ཐན་གྱི་དཀའ་ངལ་དེ་སེལ་ཆེད་དུ་མ་གཏོགས་ཨ་ནི་དཔེ་དེ་ཡང་དེ་འདྲའི་དཀྱིལ་མ་ལ་དེ་འདྲའི་དཀའ་ངལ་སོགས་ལ་གང་ཡང་ཡོད་མ་རེད་ཟེར་གང་ལྟར་ད་དཔེ་གསལ་བཤད་སོགས་ཅིག་བྱས་བྱས་དེ་ཡིན་ན་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ད་དཀའ་ངལ་ཅིག་གང་ལྟར་ཡོད་པའི་སོགས་ཅིག་གང་ལྟར་ཅིག་རེད་ཤག་ཨོ། ད་དེའི་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་ན་དེ་བའི་ཌེན་གྱི་ནས་གང་ལྟར་ད་དེ་གང་ལྟར་ཕའི་ཨི་ཟི་རལ་གྱི་ནས་གང་ལྟར་ད་གྷ་ཟ་ནང་ལ་བྱེད་སྟངས་དེ་གང་ལྟར་ད་དཔེ་དེ་ག་ལོ་ད་ཚད་དེ་ཆུང་རུ་བཏང་ཡ་ཆེད་དུ་ད་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12དེ་ད་ཚེས་14ཙམ་ལ་ཡང་ད་ལྟ་ང་ཚོ་ད་བའི་ཌེན་སྲིད་གཞུང་དེར་ད་ང་ཚོ་བདེ་སྲུང་སྒང་ལ་དེར་ལམ་སྟོན་གནང་མཁན་དེ་ད་མི་གལ་ཆེ་དེ་ད་ཇེག་སེ་ལི་ཝན་དེ་ཡང་དེ་ད་ང་ཚོ་ཨི་ཟི་རལ་ནང་གང་ལྟར་ཅིག་སླེབས་ཤག་རེད་བ། ད་ཁོ་རང་ཨི་ཟི་རལ་ནང་ཡོང་མཁན་གྱི་ད་གང་ལྟར་དམིགས་ཡུལ་གཙོ་བོ་དེ་ད་གང་ལྟར་ད་ལྟའི་ཆར་ཕའི་ཡང་ད་ཨི་ཟི་རལ་གྱི་གང་ལྟར་གྷ་ཟ་ནང་ཅིག་ཤར་བ་འོ་དེ་ལ་ཡང་ཕའི་ གང་ལྟར་ད་ལམ་སྟོན་གྱི་བཟོ་འདྲ་ག་རེ་བྱེད་ཀྱི་འདུག་ཡང་མ་གང་ལྟར་ད་དེ་གི་བྱེད་སྟངས་ལ་ཏིག་ཙམ་ད་འགྱུར་བ་འདྲ་བོ་ཅིག་ག་རེ་གཏང་དགོས་འདུག་ལབ་མཁན་དེ་གང་ལྟར་ཏིག་ཙམ་ཕར་ད་གང་ལྟར་ད་བསམ་ཚུལ་བརྗེ་ལེན་འདྲ་བོ་བྱས་ཤིག་ད་ནི་ཁོ་རང་ཡོང་ཡིན་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ད་དེ་ཡོང་བ་ནང་ད་ཡང་ཕར་དེ་འདྲ་ད་བསམ་ཚུལ་འདྲ་བོ་བརྗེ་ལེན་བྱས་ཡང་དེ་ཨི་ཟི་རལ་གྱི་ནས་ཅིག་འགྱུར་བ་གཏང་གི་ཡིན་ན་མེད་ན་ད་ང་ཚོ་དེ་ད་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་མདང་དགོང་ད་ང་ཚོ་ཕར་ད་དེ་ག་རེ་ཟེར་ན་དེ་ད་ཇེག་སེ་ལི་ཝན་དང་ད་ང་ཚོ་དེ་ཨི་ཟི་རལ་གྱི་དེ་རེད་ད་བདེ་སྲུང་བཀའ་བློན་ཚོ་ཐུག་བྱས་ནས་ཁོ་ཚོ་ཕར་ད་གྲོས་བསྡུར་བྱས་ན་གང་ལྟར་ད་ཨ་རི་གི་གནོན་ཤུགས་སྤྲད་པ་ནང་ད་གང་ལྟར་ད་ཨི་ཟི་རལ་གྱི་ནས་གང་ལྟར་ཏིག་མཚམས་བཞག་འདི་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་ལས་ལྡོག་སྟེ་དཔེར་ན་ད་ང་ཚོ་འདི་ག་རེ་ཟེར་ད་དེ་ད་ཨི་ཟི་རལ་གྱི་ད་བདེ་སྲུང་བཀའ་བློན་གྱི་ངོས་ནས་ད་ཇེག་སེ་ལི་ཝན་ལ་སྐད་ཆ་ག་རེ་བཤད་ཟེར་ད་འདི་ག་རེ་ཟེར་ཨི་ཟི་རལ་གྱི་ནས་གང་ལྟར་ད་ཧ་མ་སི་ལབ་མཁན་དེ་གང་ལྟར་ཏག་ཏག་བཟོ་ཡས་ཀྱི་ད་གང་ལྟར་ཕར་ཁ་ལོ་ད་ང་ཚོ་ཉི་མ་ཡིན་ན་རེམ་གང་ལྟར་ཕར་ད་དུས་ཚོད་ཅིག་རེད་བ། འོ་དེ་དཔེ་དེ་དེ་རེད་མགྱོགས་པོ་དེ་ལམ་སང་དཔེ་དེ་ཡོང་ས་མ་རེད་ལ། ད་དུང་བཤད་ན་གང་ལྟར་ད་ཧ་མ་སི་ཚང་མ་ཏག་ཏག་བཟོས་ལ་དཔེ་དེ་ཉུང་མཐའ་ལ་གང་ལྟར་ད་ཟླ་བ་གཅིག་གཉིས་འགོར་ས་རེད་ལབ་མཁན་དེ་རེད། གང་ལྟར་ཕར་ཁོ་རང་གིས་ད་སྐད་ཆ་འདྲ་བོ་བཤད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་ཟི་རལ་གྱིས་ནས་གང་ལྟར་ཕར་གྷ་ཟ་ནང་ལ་དེ་བཙན་འཛུལ་བྱས་གང་ལྟར་ཕར་གཏོར་སྐྱོན་བཏང་རེད་བ། འོ་དེ་ལམ་སང་མཚམས་བཞག་ག་དེ་ད་དེ་གང་ལྟར་ཁག་པོ་རེད། ད་དུང་དེ་རིང་གང་ལྟར་ད་རྣམ་འགྱུར་བསྟན་གྱི་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ར་སོང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཏིག་གནས་ཚུལ་གལ་ཆེ་བོ་དེ་གང་ལྟར་ད་ཨ་རི་གི་ནས་ཏིག་གང་ལྟར་ད་ཨི་ཟི་རལ་ལ་ཏིག་ད་གནོན་ཤུགས་སྤྲད་ཀྱི་ཡོད་པའི་བཟོ་འདྲ་ཡང་གང་ལྟར་ཏིག་གང་ལྟར་ཁ་ལོ་ད་ད་ཨ་རི་གི་ནས་དེ་རེད་ད་ད་ཨི་ཟི་རལ་ད་ང་ཚོ་ད་དེ་ཧ་མ་སི་རྙོག་དྲ་དེ་གང་ལ་ཟིན་པའི་སྲིད་བྱུས་དེ་ལ་ཏིག་ད་སྲིད་བྱུས་ལ་ཡང་ཏིག་གང་ལྟར་ལངས་ཕྱོགས་དེ་ལ་ཏིག་འགྱུར་བ་ཞིག་སླེབས་ཀྱི་ཡོད་བཟོ་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རེད་བ། ད་སྤྱིར་བཏང་ད་ང་ཚོ་ཨ་རི་གི་ནས་གང་ལྟར་ད་ཕར་ཡིན་ད་ཨི་ཟི་རལ་ལ་གང་ལྟར་གནོན་ཤུགས་སུ་ལ་སྤྲད་ཅིག་གང་ལྟར་ད་མི་མང་དཀྱུས་མ་ལ་གང་མ་འདྲ་བ་བྱེད་དགོས་རེད་ཟེར་ད་དེ་འདྲ་ད་དཔེ་དེ་མང་པོ་ལབ་ཀྱི་ཡོད་རེད། དེ་ན་ད་ང་ཚོ་ད་ཡང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་དེ་འདྲ་འོས་ཤོག་སོགས་བླུག་ཡ་འདྲ་བོ་དང་ཡང་མ་གང་ལྟར་ཏིག་གང་ལྟར་ཕར་ང་ཚོ་ཁ་ལོ་ད་ཏིག་ཨ་མ་ད་རྒྱ་གར་དུ་ཕྱི་ལོགས་ལ་ཞེ་པོ་ཅིག་འདུག་ད་གང་ལྟར་ཁ་སང་ཚོ་འདི་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་རེད་འོས་ཤོག་སོགས་བླུག་ཡ་འདྲ་བོ་དང་ཡང་མ་གང་ལྟར་ཏིག་ད་ཨི་ཟི་རལ་དང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བརྟེན་བྱས་ཏིག་ཕར་ཚུར་ད་ང་ཚོ་ཅིག་གང་ལྟར་ད་ཅིག་བྱེད་ཡོད་སྐབས་སུ་ག་དུས་ནས་གང་ལྟར་ཨ་རི་གང་ལྟར་ད་དེ་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་བྱས་ན་དཔེ་དེ་མི་ཁོ་རང་ཚོ་གིས་གང་ལྟར་དེ་རེད་རྒྱབ་སྐྱོར་བྱས་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གང་ལྟར་ཨ་རི་གི་ནས་གང་ལྟར་ད་དེ་རེད་ང་ཚོ་ཁ་ལོ་ད་མདེའུ་གཅིག་གིས་གང་ལྟར་ད་ཆ་གཉིས་ཟེར་ཐབས་ཤེས་བྱེད་ཡ་ད་དུང་བཤད་ན་གང་ལྟར་ད་ཕྱོགས་གཞན་མ་ཅིག་ནས་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་ད་དེ་རེད་གང་ལྟར་ཨ་རི་ལ་གང་ལྟར་ལྟ་སྟངས་དེ་ཡག་པོ་ཞིག་དགོས་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དཔེ་ད་ཨ་རི་གི་ནང་ལ་ཡོད་རྒྱུ་མི་མང་གི་ནས་གང་ལྟར་ད་ད་ལྟ་གི་ཨ་རི་གཞུང་ལ་གང་ལྟར་ད་རྒྱབ་སྐྱོར་བྱེད་མཁན་དེ་ཅིག་དགོས་ཀྱི་རེད་བ། ཨ་ནི་དེ་ནས་ད་བྱེད་སྒོ་གཉིས་པ་དེ་ཡང་ད་ལྟ་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ཡང་མ་གང་ལྟར་ཨི་ཟི་རལ་གི་ནས་གང་ལྟར་ཧ་མ་སི་ཏག་ཏག་ག་འདྲ་བཟོ་ལབ་མཁན་དེ་ག་ལ་ཡང་ཅིག་གང་ལྟར་ཨ་རི་ཅིག་བྱེད་དགོས་རེད་བ། འོ་དེ་བྱེད་ཐུབ་ཡ་གང་ལྟར་ད་ལྟའི་ཆར་ཐབས་ཤེས་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་བརྟེན་ནས་གང་ལྟར་གནད་འགག་ཅིག་ལ་ལྟ་འོ་ན་གང་ལྟར་ད་ལྟའི་ཆར་ད་ཨ་རི་གི་ནས་གང་ལྟར་ད་རྡོ་གཅིག་གང་ལྟར་བྱེའུ་གཉིས་ཟེར་ཏེ་ཐབས་ཤེས་དེ་བྱེད་དུ་རེད་བ། ཡིན་ན་དེ་བྱས་པ་ནང་ལྟར་གི་ད་དེ་ག་ཚོད་ལེགས་འགྲུབ་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཐལ་ཤག་རེད་བ། དེ་བྱས་ད་དེ་ཡིན་དུས་ཡང་ད་ལྟ་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ད་མདང་དགོང་ད་ང་ཚོ་ཕེབས་ཡིན་ད་དབྱིན་ཇི་གི་ནང་ལ་ཡོད་རྒྱུ་ད་ང་ཚོ་ད་ཨི་ཟི་རལ་གྱི་དེར་གཞུང་ཚབ་ལ་གང་ལྟར་ད་སྐད་ཆ་གང་ལྟར་ད་བཅར་འདྲི་འདྲ་བོ་ཞིག་གང་ལྟར་ཅིག་བྱས་རེད་བ། ཨ་ནི་དེ་གི་བཅར་འདྲི་དེ་ནང་ལ་ད་དེ་འདྲའི་དྲི་བ་གལ་ཆེ་བོ་ཞིག་ག་རེ་དྲིས་རེད་ཟེར་ད་ང་ཚོ་ཨི་ཟི་རལ་གྱི་ནང་ད་ཧ་མ་སི་ལབ་མཁན་གང་ལྟར་ཏག་ཏག་བཟོ་ཚར་རེའི་རྗེས་ལ་ཡིན་ནའང་རེད། གང་ལྟར་ད་ད་རེས་ད་ལྟ་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་གང་ལྟར་ད་རྙོག་དྲ་དེ་མཇུག་སྒྲིལ་ཚར་རེའི་རྗེས་ལ་གང་ལྟར་ད་ཕེབས་ཡིན་ད། ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ལ་གང་ལྟར་ད་ཁོ་གཉིས་དཀའ་ངལ་དེ་སེལ་ཡི་དེ་རེད། ད་ང་ཚོ་ད་ད་མཉམ་འབྲེལ་རྒྱལ་ཚོགས་དེ་རེད་ཐག་གཅོད་བྱས་ཀྱི་ང་ཚོ་two state solution ལབ་མཁན་བྱས་པ་ད་ང་ཚོ་ད་ཁོ་གཉིས་ཆ་ལ་གང་ལྟར་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་འོ་ལབ་མཁན་དེ་རེད། གང་ལྟར་ཕལ་ཅིག་ད་ག་ད་དེ་ང་ཚོ་ཐབས་ཤེས་རེད་བ། འོ་དེ་གང་ལྟར་ད་ཐབས་ཤེས་དེ་གང་ལྟར་ད་ཨི་ཟི་རལ་གྱི་ནས་ད་ཡང་ནི་ཁས་ལེན་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་བ། ཡང་མིན་ད་ལྟ་ཨི་ཟི་རལ་གྱི་ནས་དེ་རེད་ད་པེ་ལི་སི་ཐན་ལ་དེ་རེད་ཀྱི་ད་ང་ཚོ་རྒྱལ་ཁབ་ཀྱི་དེ་རེད་ཐོབ་ཐང་ཞིག་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ཟེར་དེ་རེད་གང་ལྟར་དྲི་བ་ཅིག་ད་ད་ལྟ་ཨི་ཟི་རལ་གྱི་གཞུང་ཚབ་ལ་གང་ལྟར་ཅིག་དྲིས་ཡོད་རེད་བ། འོ་དེ་དྲིས་སྐབས་སུ་ད་ལྟ་ཨི་ཟི་རལ་གཞུང་ཚབ་ལན་ག་རེ་སྤྲད་ཟེར་ན་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ལོ། ད་དོ་བཤད་ན་གང་ལྟར་རྡོག་རྡོག་ད་ལྟ་དེ་ཨི་ཟི་རལ་གཞུང་ཚབ་དེ་ད་དོ་དཔེ་སྐད་ཆ་ག་རེ་བཤད་ན་ཟེར་ཨ་ནི་ང་ཚོ་ཨི་ཟི་རལ་གྱི་ནང་ད་སྔོན་མ་མ་དེ་1993་དེ་ཚོ་ནས་འགོ་བཙུགས་བྱས་གང་ལྟར་ད་པེ་ལི་སི་ཐན་ལབ་མཁན་དེ་ལ་གང་ལྟར་རྒྱལ་ཁབ་ཅིག་གང་ལྟར་སྤྲད་ཀྱི་ད་གང་ལྟར་ཐབས་ཤེས་བྱས་ཡང་མིན་ན་གང་ལྟར་པེ་ལི་སི་ཐན་མཉམ་དུ་གང་ལྟར་ད་དེའི་གི་དེ་རིགས་གང་ལྟར་ཐབས་ཤེས་དེ་ད་ལྟ་བར་དུ་བྱས་ནས་གླེང་ཟེར་བ། ཡིན་ན་ང་ཚོ་དེ་འདྲ་བྱས་ཡོང་ན་གང་ལྟར་ད་ཕར་ཕྱོགས་ད་ང་ཚོ་གི་དེ་འདྲའི་འབྲེལ་བ་ཞིག་ད་ང་ཚོ་པེ་ལི་སི་ཐན་ཡིན་ན་རེད་གང་ལྟར་ཧ་མ་སི་གི་དེ་འདྲ་ཁོང་ཚོ་ལ་དེ་འདྲ་གི་དམིགས་ཡུལ་ཅིག་གས་མི་འདུག་ཟེར་བ། དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་གི་དམིགས་ཡུལ་དེ་གང་ལྟར་ད་ང་ཚོ་ཨི་ཟི་རལ་ལབ་མཁན་དེ་རྦད་དེ་རྩ་མེད་བཟོ་ཡ་ཡང་མིན་ན་གང་ལྟར་རྦད་དེ་ང་ཚོ་གི་གང་ལྟར་ད་རྦད་དེ་རྒྱལ་ཁབ་དེ་རྦད་དེ་ད་ཁོང་ཚོ་ཡི་ད་གང་ལྟར་གཏོར་བཤིག་དང་དེ་རིགས་གང་ལྟར་དམིགས་ཡུལ་དང་དེ་རིགས་འཆར་གཞི་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ང་ཚོ་ཨི་ཟི་རལ་གྱི་ནས་དེ་འདྲ་ཅིག་རྩ་བ་ཉིད་བྱེད་ཐུབ་ཀྱི་མ་རེད་ཟེར་གང་ལྟར་བས་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་ཤར་བ། འོ་ད་རྡོག་རྡོག་ད་གང་ལྟར་ག་ལ་རེད་ཟེར་གང་ལྟར་ད་ང་ཚོ་ད་ཁ་སང་ད་ང་ཚོ་ད་ཨི་ཟི་རལ་ད་ང་ཚོ་ད་ཧ་མ་སི་གི་རྙོག་དྲ་དེ་ཡིན་ན་རེད། གང་ལྟར་ཨི་ཟི་རལ་གང་ལྟར་པེ་ལི་སི་ཐན་གྱི་ད་རྙོག་དྲ་དེ་གང་ལྟར་འགོ་བཙུགས་པ་ནས་བཟུང་བྱས་ད་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། ད་ལྟ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ནི་རྒྱལ་ཁབ་མང་པོ་ཞེ་བོ་ཅིག་ད་གང་ལྟར་མི་མང་པོ་ཞེ་བོ་ཅིག་ད་གང་ལྟར་པའི་རེ་བ་ཆེ་ཤོས་དེ་ག་རེ་བརྒྱབ་ས་ད་དེ་གང་ལྟར་ད་མཐའ་མ་གང་ལྟར་ཁོ་གཉིས་དཀའ་ངལ་སེལ་གང་ལྟར་ཐབས་ཤེས་ཡག་ཤོས་དེ་ད་two state solution རེད་ཤག་ལ། ད་གང་ལྟར་རྒྱལ་ཁབ་གཉིས་ཀ་ཐོབ་རྒྱལ་ཁབ་གཉིས་ཀྱི་དེ་གང་ལྟར་ད་པའི་གང་ལྟར་ད་ཅིག་ཐབས་ཤེས་དེ་རེད་བ། འོ་ད་དེ་ ལ་ཀེ་དེ་ཡིན་ན་ད་ད་ལྟའི་ཆ་ལ་ད་དེ་གི་ག་ད་ང་ཚོ་རེ་བ་ཆེ་ཤོས་ཀྱི་ད་དེ་ཐབས་ལམ་འགྲོ་དང་ག་ད་ད་ལྟའི་ཆ་ལ་ཨི་ཟི་རལ་གྱི་ནས་ག་ད་ཁས་ལེན་བྱས་མེད་པ་དེ་ད་གསལ་པོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་ད་ང་ཚོ་ད་ག་རེ་ཟེར་པེ་ལི་སི་ཐན་གྱི་ད་གང་ལྟར་རྙོག་དྲ་དེ་ཞེ་པོ་ཅིག་ག་ད་ཛ་དྲག་པོ་ཡང་མ་ག་ད་ཏིག་ཙམ་ད་རྫོགས་ཡ་མེད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་ད་ཨི་ཟི་རལ་གྱི་དེ་རིགས་ད་གཞུང་ཚབ་དེ་གི་ངོས་ནས་དེ་རིགས་ད་གང་ལྟར་ད་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་དེ་ག་ལ་ང་ཚོ་ཨི་ཟི་རལ་གྱི་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར། ད་ཁོ་ཡི་ལབ་པ་ཙམ་མ་ཟད་ད་ད་ལྟ་དེ་མོ་རེད། མོ་རང་གི་ལབ་པ་ཙམ་མ་ཟད་ད་མདང་དགོང་ད་ང་ཚོ་ད་མཁས་དབང་ཁ་ཤས་ངོས་ནས་དེ་སྐད་ཆ་ད་ག་རང་བཤད་རེད། སྐད་ཆ་ག་རེ་བཤད་ཟེར་ན་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་དེ་two state solution ཡིན་ན་རེད། གང་ལྟར་ད་དེ་འདྲའི་གཉིས་ཀ་ལ་དེ་རིགས་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་དེ་གང་ལྟར་ད་ཐབས་ལམ་དེ་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད་ཟེར། ད་ལྟ་མདང་དགོང་ད་ལྟ་དེ་རིགས་ང་ཚོ་མཁས་དབང་མང་པོ་དེ་བསམ་ཚུལ་ཡོད་རེད་བ། ད་དེ་ག་རེ་ཟེར་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་ཟི་རལ་གཞུང་གིས་ནས་དེ་རིགས་ཀྱི་ས་ཆ་གལ་ཆེ་མང་པོ་ཞེ་པོ་ཅིག་ཕར་པེ་ལི་སི་ཐན་ལ་སྤྲད་དེ་ཧང་སང་ཁག་པོ་རེད་ལ། ད་དུང་ཆ་ནས་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་པེ་ལི་སི་ཐན་གྱི་ས་ཆ་མང་པོ་ཞེ་པོ་ཅིག་གང་ལྟར་ས་དེར་ཟ་ཤག་རེད་བ། ད་དཔེར་ན་ང་ཚོ་ཝེསྟ་བེང་འདྲ་བོ་དང་ད་ད་ཇུ་རུ་སི་ལེམ་དང་དེ་འགྲམ་དུ་ས་ཆ་མང་པོ་ཞེ་པོ་ཅིག་ཟ་ཡ་མ་ག་ཚོད་ན་ད་ཨི་ཟི་རལ་གྱི་ད་མི་མང་པོ་ཞེ་པོ་ཅིག་ད་དཔེ་གནས་སྤོས་བྱེད་ཚར་བ། འོ་དེ་འདྲའི་དཀྱིལ་མ་ཞིག་ནས་ཡང་དཔེ་དེ་པེ་ལི་སི་ཐན་མི་མང་ལ་རྒྱལ་ཁབ་ཐོབ་ཐང་རེད། འདི་ས་ཆ་ཚང་མ་ཕར་ད་པེ་ལི་སི་ཐན་སྤྲད་དེ་ན་ཡོད་རྒྱུ་ཨི་ཟི་རལ་མི་རིགས་ཚང་མ་ཚུར་ད་ཨི་ཟི་རལ་ཁ་ད་ང་ཚོ་ལོག་ཡོང་ཡ་ད་ད་དེ་དཔེ་ཁག་པོ་རེད་ཟེར་བ། འོ་དེ་རེད། གནས་སྟངས་ཅིག་ཤེས་ནས་གང་ལྟར་ད་དེ་དེ་འདྲས་ཀྱི་ད་གང་ལྟར་ད་ཐབས་ཤེས་དེ་ཡོང་གི་མ་རེད་ཟེར་ན་མདང་དགོང་ད་ད་དེ་ད་མཁས་དབང་དུ་ལབ་རེད་བ། འོ་དེ་ལབ་པ་ནང་ད་གི་ད་ད་ད་ང་ཚོ་ཨི་ཟི་རལ་གྱི་ད་གང་ལྟར་མཐོ་རིམ་གྱི་དཔོན་རིགས་ད་དེ་རིགས་གང་ལྟར་ད་དཔེ་སྐད་ཆ་བཤད་རོགས་ཅིག་ཆགས་བསྡད་འདུག་ཨོ། ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་ད་དེ་ད་དེ་ད་དབྱིན་ཇི་ནང་ལ་ཡོད་རྒྱུ་ད་ཨི་ཟི་རལ་གྱི་གཞུང་ཚབ་དེ་གི་ལབ་པ་ནང་ད་གི་ད་ད་ང་ཚོ་ཨི་ཟི་རལ་གྱི་ནས་ག་ད་ད་དཔེ་དེ་1992ནས་འགོ་བཙུགས་བྱས་ག་ད་ད་པེ་ལི་སི་ཐན་ལ་ཕར་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་ཡ་ཡང་མ་ག་ད་ད་རྒྱལ་ཁབ་དང་རྒྱལ་ཁབ་དེ་འདྲ་གི་ག་ད་དེ་གནས་སྤོས་བྱས་ནས་ག་ད་དེ་མཉམ་དུ་བྱས་ཡིན་ལབ་མཁན་དེ་ག་ད་སྐད་ཆ་བཤད་རེད་བ། འོ་དེ་སྐད་ཆ་བཤད་དེ་ཡང་དཔེ་དེ་མ་རེད་ལབ་ཡ་དེ་གལ་ཡ་མ་རེད། ད་དེ་ག་རེ་ཟེར་ན་ད་ད་སྔོན་མ་ད་1993གི་སྐབས་སུ་ད་ད་ང་ཚོ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་ལ་གང་ལྟར་ད་ཞི་བའི་གི་གྲོས་མོལ་བྱས་རྗེས་རྒྱལ་ཁབ་ཐོབ་ཐང་དེ་སྤྲད་རེད་བ། རེད་བ། ཨ་ནི་ད་དེའི་སྐབས་སུ་དཔེར་ན་ད་ཨི་ཟི་རལ་གྱི་ངོས་ནས་ག་ཚོད་ད་སྤྱིར་བཏང་དེའི་སྐོར་ལ་ངས་ཁ་སང་དུ་བཤད་དེ་ཡིན་ན་ད་དེ་རིང་དེའི་སྐོར་ཇི་བཞིན་འབྲེལ་བ་སོང་ཙང་ཐུང་ཐུང་བཤད་ཡོད་ན། ཨ་ནི་ད་དེའི་སྐབས་སུ་ཨི་ཟི་རལ་གྱི་ད་ལྟ་སྲིད་འཛིན་ད་ལྟ་ཡི་ཛར་ར་པིན་ལབ་མཁན་དེ་གི་ནས་ག་ཚོད་ཤུགས་བརྒྱབ་རེད། ད་མདོར་བསྡུས་བཤད་ན་གང་ལྟར་ད་སྤྱིར་བཏང་དེ་གི་སྐབས་སུ་ད་ལྟ་ང་ཚོ་ཁ་ལོ་ད་དམག་གི་སྒང་ནས་ཡིན་ནའང་རེད། ཆབ་སྲིད་ལངས་ཕྱོགས་གང་ལྟར་ས་ཁུལ་གང་ལྟར་ད་ཕར་ང་ཚོ་དབང་ཆ་ག་ནས་རྦད་དེ་ཨི་ཟི་རལ་ཁེ་བཟང་མང་ང་། དེ་སྐབས་སུ་ད་ལྟ་ཨི་ཟི་རལ་གྱི་ནས་ད་ལྟ་ང་ཚོ་གྷ་ཟ་རེད། ད་ལྟ་ཝེསྟ་བེང་ད་ཚང་མ་རུ་ཨི་ཟི་རལ་གྱིས་ཟ་དེ་རེད་བ། ཡིན་ན་ད་ཚང་མ་ཟ་དེ་རུ་གང་ལྟར་ད་ཨི་ཟི་རལ་གྱི་ནས་དེ་རེད་ད་བསམ་བློ་ཅིག་གི་བཏང་རྗེས་གང་ལྟར་ད་པེ་ལི་སི་ཐན་གྱི་ཁོ་མི་མང་ནས་ཁོ་མི་རིགས་ཤིག་ཡིན་པ་ཁོ་ནི་ཁོ་ཚོ་ལ་གང་ལྟར་ཐོབ་ཐང་ཚང་མ་གང་ལྟར་ཨི་ཟི་རལ་མི་རིགས་ལ་དགེ་བ་དང་ཁོ་ཚོ་ལ་གང་ལྟར་དགེ་གི་ཡོད་རེད་ཟེར་དེ་འདྲའི་གང་ལྟར་བསམ་བློ་ཞིག་བཏང་རྗེས། ཨ་ནི་དེའི་སྐབས་སུ་ད་ཞི་བའི་གྲོས་མོལ་བྱས་ནས་གང་ལྟར་ཨི་ཟི་རལ་པེ་ལི་སི་ཐན་ལ་རྒྱལ་ཁབ་སྤྲད་རེད་བ། དཔེར་ན་དེའི་སྐབས་སུ་ད་གྷ་ཟ་དེ་ཕར་ད་པེ་ག་ལ་གང་འཚམ་ད་པེ་ལི་སི་ཐན་ལ་སྤྲད། དེ་ནི་དེ་ཙམ་མ་ཡིན་པ་ད་ཝེསྟ་བེང་ནས་ས་ཆ་ག་ལ་གང་འཚམ་ད་པེ་ལི་སི་ཐན་སྤྲད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེའི་ས་ཁུལ་ཚོ་ན་ཡོད་རྒྱུ་ད་ཨི་ཟི་རལ་གྱི་མི་མང་ག་ལ་གང་འཚམ་ཚུར་ཕྱིར་ལོག་བྱས་རེད་བ། ཡིན་ན་དེ་བྱས་ཡོད་སྐབས་སུ་ད་དེའི་སྐབས་སུ་ད་ལྟ་ད་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་བྱེད་སྟངས་དེ་ག་རེ་རེད། ད་ཨི་ཟི་རལ་གྱི་རྦད་དེ་ད་དཀྱིལ་མ་ལ་བསམ་བློ་བཏང་ཅིག་བྱས་རྗེས་གང་ལྟར་ད་དཀའ་ངལ་སེལ་ཐབས་ཤེས་བྱེད་ད་ཡིན་ན་ཧ་མ་སི་ངོས་ནས་ད་རྦད་དེ་བམ་གཞུ་ཡ་ཡིན་ན་རེད། གང་ལྟར་ད་ཕར་ནང་དུ་འདྲ་མ་འདྲ་བྱས་ད་ཨི་ཟི་རལ་གྱི་མི་མང་པོ་བསད་རེད་བ། རེད་བ། ཨ་ནི་ད་དེ་འདྲས་ཀྱི་གནད་འགག་ཅིག་ལ་གཞིགས་བྱས་དཔེར་ན་ད་ཨི་ཟི་རལ་གྱི་སྲིད་བློན་མང་པོ་རྐུབ་བཀྱག་ཤོར་དེའི་སྐབས་སུ་དཔེར་ན་དང་པོ་དེ་ལ་ང་ཚོ་ད་ཨི་ཟི་རལ་གྱི་དེ་རེད་ད་ལྟ་སྲིད་བློན་ད་ལྟ་ང་ཚོ་ད་པེ་ལི་སི་ཐན་མཉམ་དུ་དེ་འདྲས་ད། དང་པོ་ང་ཚོ་ཕར་གྲོས་མོལ་བྱེད་མཁན་གྱི་སྲིད་བློན་ཏག་ཏག་ང་ཚོ་ཨི་ཟི་རལ་ཁོ་རང་གི་དེ་རེད། ད་ཡང་ང་ཚོ་ཏིག་ཙམ་ད་མི་གཞན་རང་ཚོ་ཁ་ཤས་ད་ཁོ་ལྐོག་གསོད་དང་དུ་ཕྱིན་ན་ཁྱི་ད་ཏིག་ཙམ་ད་པེ་ལི་སི་ཐན་གྲོས་མོལ་དང་འགྲིག་མེད་སུ་རེད་མ་ག་ད་དེ་སྐབས་སུ་ད་ཏིག་ཙམ་ཨི་ཟི་རལ་ལ་དེ་རེད་གྱོང་རག་སོང་དོག་དོག་དེ་འདྲས་ག་ད་ད་ཕར་འགྲེལ་བཤད་ཅིག་ལ་གཞིགས་བྱས་ཁོ་རང་ད་བསད་དེ་ན་ཁོ་རང་གི་འོག་ལ་ད་ད་ཁོ་རང་བསད་ཡོད་ན་ག་ད་ད་དེ་འོག་ནས་ཡང་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་སྲིད་བློན་གཞན་མ་ཚོ་སླེབས་བྱས་ག་ད་ཕར་ད་པེ་ལི་སི་ཐན་མཉམ་དུ་སྐད་ཆ་བཤད་མང་པོ་ཐབས་ཤེས་བྱས་རེད་བ། ཨ་ནི་ད་དེ་མཉམ་དུ་ག་ད་ཐབས་ཤེས་བྱས་ཀྱི་ག་ད་ད་པེ་ལི་སི་ཐན་ནས་ཕར་རྒྱལ་ཁབ་ཞིག་སྤྲད་ཀྱི་ཡོད་ན་ཡང་ཁོ་དེ་རྒྱལ་ཁབ་སྤྲད་ཡོད་ད་ཕར་ང་ཚོ་ཁ་ལོ་ད་ཕར་དེ་བཀའ་དྲིན་ཚོར་ཡས་ཀྱི་ཚབ་ལ་ཨ་ནི་ཧ་མ་སི་ངོས་ནས་མགོ་ནས་བམ་གཡུགས་བྱས་ད་འདི་ག་རེ་ཟ་ཨི་ཟི་རལ་གྱི་མི་མང་དཀྱུས་མ་ག་ཚོད་ཅིག་བསད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ག་ད་ཨི་ཟི་རལ་མི་མང་གི་ངོས་ནས་ག་ད་ད་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་པེ་ལི་སི་ཐན་དུ་འབྲེལ་བ་ཞིག་ཉན་དུ་དགའ་གི་ཡོད་མ་རེད་ད། ད་ང་ཚོ་ལ་དེ་འདྲའི་སྲིད་བློན་གང་དགོས་ཀྱི་མེད། དོ་དོ་བཤད་ན་ང་ཚོ་ལ་སྲིད་བློན་ག་རེ་རག་དགོས་ཟེར་ན་ད་རྦད་དེ་པེ་ལི་སི་ཐན་ལབ་མཁན་དེ་མི་རིགས་རྩ་མེད་བཟོ་མཁན་ཨ་ནི་ཁོང་ཚོ་ལ་རྒྱལ་ཁབ་རྦད་དེ་ཐོབ་ཐང་མེད་མཁན་དེ་འདྲས་ཀྱི་སྲིད་བློན་དགོས་ར་དེ་འདྲས་ཀྱི་དུས་ཚོད་དེར་བཤད་ད་རྦད་དེ་དཔེར་ན་དེའི་སྐབས་སུ་ད་ང་ཚོ་པེ་ལི་སི་ཐན་ད་ཨི་ཟི་རལ་གྱི་སྲིད་བློན་གཅིག་གིས་ད་རྐུབ་བཀྱག་ཤོར་ག་ད་འོས་ཤོག་ཐོབ་ཡོད་མ་ག་ད་དེ་འདྲས་ཀྱི་ད་ཧ་མ་སི་གཏོར་སྐྱོན་བཏང་ཡ་ད་འདྲས་རེད་བ། ཨ་ནི་དེ་གི་རྗེས་ལ་ད་ད་ལྟ་ང་ཚོ་སྲིད་བློན་དེ་ད་ནེ་ཐན་ཡ་ཧུ་སླེབས་ཡོད་རེད་བ། ཨ་ནི་ད་སྤྱིར་བཏང་ད་ང་ཚོ་ནེ་ཐན་ཡ་ཧུ་འདྲ་བོ་ཆ་བཞག་ན་ད་ཁོ་རང་གི་ལངས་ཕྱོགས་དང་ཁོ་རང་གི་བསམ་བློ་བཏང་སྟངས་ཁ་ཤས་ན་རྦད་དེ་པེ་ལི་སི་ཐན་ལ་དེ་རྒྱལ་ཁབ་ཀྱི་ཐོབ་ཐང་དང་དེ་ར་རྦད་དེ་སྤྲད་འདོད་པ་མེད་རྒྱུ་དེ་རེད་མི་ཅིག་ད་རེད། དེ་ཡིན་ན་ད་དེའི་སྐབས་སུ་ད་ཨ་རི་དང་ཁོ་ཚོ་གང་གནོན་ཤུགས་མང་པོ་ཞིག་སྤྲད་ཀྱི་ག་ད་ད་ནེ་ཐན་ཡ་ཧུ་ག་ཚོད་མཁྲེགས་པོ་ཡོད་ན་ག་ད་ཁོ་ཡིན་ན་རྦད་དེ་ད་ད་ཁོ་རང་གི་སྔོན་གྱི་སྲིད་འཛིན་དུ་བྱ་བ་ནང་ད་གི་དུས་སུ་ག་ད་ད་གྲོས་བསྡུར་ཚུར་བ་བྱས་བྱས་ག་ད་ད་པེ་ལི་སི་ཐན་ལ་རྒྱལ་ཁབ་ཐོབ་ཐང་འདྲ་བོ་དང་ཡང་ས་ཆ་ག་ལ་གང་འཚམ་ཅིག་སྤྲད་རེད་བ། འོ་དེ་སྤྲད་པ་དེ་ཐ་མ་དེ་ལ་ནེ་ཐན་ཡ་ཧུ་རྐུབ་བཀྱག་དང་ཤོར་བ། ད་ཐེངས་མ་གཅིག་ནེ་ཐན་ཡ་ཧུ་སྲིད་བློན་མ་ ཐབས་དགོས་བྱུང་བ་རེད་བ། འོ་དེ་འདྲའི་གང་ལྟར་ད་པས་ཨི་ཟི་རལ་གྱི་དེ་རེད་གང་ལྟར་ད་པས་ཐབས་ཤེས་མང་པོ་བྱེད་རྒྱུ་ད་གང་ལྟར་ཧ་མ་སི་ངོས་ནས་ད་ཁྱེད་ལ་གོ་ནས་གཡག་ལ་འཛེར་རོགས་བྱས་ཏེ་གང་ལྟར་གཏོར་སྐྱོན་མང་པོ་བཏང་ཞིང་མཐའ་མ་དེ་ལ་ད་གང་ལྟར་ཨི་ཟི་རལ་ལ་འདི་ཚོ་གང་ལྟར་འུ་ཐུག་སྐྱོ་རོགས་ཅིག་ཆགས་རེད། ད་བཟོ་བཤད་ན་གང་ལྟར་ཨི་ཟི་རལ་གྱི་ནས་རྡོག་རྡོག་བཤད་ན་ང་ཚོ་ད་དཔེ་ཆ་ཆུང་ཆུང་བཤད་ན་གང་ལྟར་མི་གཅིག་ལ་ཕར་ག་ཚད་ཡག་ག་བྱས་ན་ཁོའི་ལྟ་བ་ནི་བཀའ་དྲིན་ཚོར་ཡ་མེད་ཚུལ་འདུག་བ། ཀྱང་ཤེས་ཐུབ་ན་ཨ་ནི་ད་ཡག་ག་བྱས་ནས་མི་དེ་ཡང་འདི་བསམ་བློ་གཞན་མ་ཞིག་དང་ད་གཉིས་པ་ཞིག་གང་ལྟར་བཏང་གི་ཉན་བསམ་བློ་གཉིས་པ་ཞིག་བཏང་གི་ཉན་ཆགས་རེད་བ། འོ་དེ་ནང་ལ་ཅིག་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་ད་བྱེད་གལ་ཉན་འདྲ་བོ་ཅིག་གང་ལྟར་བྱུང་བ་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་ད་ཧ་མ་སི་ཡིན་ན་ད་གང་ལྟར་ཁོང་ཚོ་གི་ཆབ་སྲིད་ལངས་ཕྱོགས་ཡང་མིན་ན་ཁོང་ཚོ་གི་ད་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན་གང་ལྟར་ད་ཨི་ཟི་རལ་ལ་ཉེ་གི་མི་རིགས་དེ་མཉམ་དུ་རྩ་བ་ཉིད་ནས་གང་ལྟར་བསྡད་ཐུབ་ཡས་མེད། ད་རྡོག་རྡོག་བཤད་ན་གང་ལྟར་ང་ཚོ་ཡོད་པ་ན་ཨི་ཟི་རལ་ཡོད་མ་རེད། ཨ་ནི་ཨི་ཟི་རལ་ཡོད་པ་ན་ང་ཚོ་གང་ལྟར་གནས་ཐུབ་མ་རེད། དེ་འདྲ་གི་བསམ་བློ་ཞིག་བཏང་བྱས་ཨ་ནི་ད་ག་དུས་ནས་གང་ལྟར་རྩ་མེད་སོང་ན་ག་དུས་ནས་གཏོར་སྐྱོན་དང་དེ་འདྲ་གི་ཐབས་ཤེས་ཤིག་བྱེད་དེ་རེད་བ། ད་ཡིན་ན་དེ་སྔའི་གནས་ཚུལ་དེ་ང་ཚོ་ཆབ་སྲིད་དང་དེ་འདྲའི་ལངས་ཕྱོགས་དང་ཡང་མ་ང་ཚོ་ཆབ་སྲིད་འགྲོ་སྟངས་དེ་དེ་འདྲ་གི་ད་གང་ལྟར་ང་ཚོ་བསམ་བློ་བཏང་སྟངས་རྩ་བ་ཉིད་གང་ལྟར་ད་ལག་ལེན་ལ་ཡོང་ཐུབ་ཡ་ཡོད་མ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ད་ད་ལྟ་དེ་ཚོ་ལ་གང་ལྟར་ཨི་ཟི་རལ་ཡང་ཏིག་ཙམ་འུ་ཐུག་རྒྱུ་ར་དང་ཞིག་ཁོ་འུ་ཐུག་གི་ཐུག་གི་དང་ཡང་ད་ཟེར་བ་དེ་ང་ཚོ་འུར་རྒྱབ་རྒྱུ་ར་དང་ཡང་དེ་བས་དེ་རྒྱུ་མཚན་མེད་རྒྱུ་དེ་ར་གལ་མ་རེད། ད་དེ་ཚོ་ཡང་བསམ་བློ་བཏང་ཡ་ཞེ་པོ་ཅིག་གང་ལྟར་ཡ་རེད་བ། འོ་དེ་ར་སོང་ད་གང་ལྟར་ག་རེ་མ་རེད། ད་ད་ལྟའི་ཆར་ཨི་ཟི་རལ་གྱིས་ནས་གང་ལྟར་ད་ད་ལྟ་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་སྤྲད་དེ་གང་ལ་གང་ལྟར་ད་གང་ལྟར་ད་སྐད་ཆ་བཤད་ཐུབ་ཀྱི་མ་རེད་ལབ་མཁན་གྱི་ལ་གལ་ན་རྒྱུ་མཚན་རྦད་དེ་མེད་པ་དེ་ར་ད་གལ་མ་རེད་བ། ད་ཉིན་ད་རུང་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ཨི་ཟི་རལ་དང་ང་ཚོ་ག་རེ་ཟེར་ན་དེ་པེ་ལི་སི་ཐན་གཉིས་བར་ལ་ད་གང་ལྟར་ཞི་བའི་གྲོས་མོལ་བྱས་ཀྱི་གང་ལྟར་ཕར་ཚུར་རྒྱལ་ཁབ་ཐོབ་ཐང་སྤྲད་དེ་རིགས་གང་ལྟར་ད་སྔོན་མ་གང་ལྟར་ད་1993བྱུང་བ་རེད་བ། འོ་དེའི་སྐོར་ལ་ད་རུང་ཡང་དྲ་རྒྱའི་འོག་དེར་སྒོ་ཕྱེ་བསྡད་པ་ན་ངས་དེ་རིང་འོག་ལ་ད་མཆན་བྲིས་ཤོག་ནི་ངས་དེའི་སྒང་ལ་བརྙན་ཐུང་ཅིག་གང་ལྟར་ལོགས་ཀ་བཟོ་བའི་ཐབས་ཤེས་བྱེད་རོགས་བ། གཞན་མ་ད་ང་དེ་ཚང་མ་ཡང་དེ་ཕར་ཚུར་འཁྲུག་འགྲོ་ཡ་རོགས་ཡང་དེ་སྐོར་ཏག་ཏག་དེ་ཡིན་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་ལྟ་ཡ་བསྡད་པ་ན་ངས་དེ་ད་ག་རང་སྐོར་ལ་ངས་བརྙན་ཐུང་ཅིག་ལོགས་ཀ་བཟོ་རོགས་བ། ཨ་ནི་དེ་བརྙན་ཐུང་ལོགས་ཀ་བཟོ་ན་ནི་གཞི་ནས་ཧ་གོ་རེད། ད་ང་ཚོ་ཧ་མ་སི་ལབ་མཁན་གྱི་དམག་མི་ཚོགས་པ་དེ་ཡང་སྙིང་ག་འདྲ་ཞིག་རེད། ཁོ་ཚོས་ངའི་གནས་ཚུལ་གྱིས་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཆེད་དུ་ལས་ཀ་ག་རེ་ག་རེ་བྱས་རེད། ཨ་ནི་ཁོ་ཚོ་གིས་ནས་ད་ད་ལྟ་ཨི་ཟི་རལ་མཉམ་དུ་ཞི་བའི་ཐོག་ནས་ད་དེ་ག་ལ་ང་ཚོ་དེ་རེད་ད་དཀའ་ངལ་སེལ་ཁོ་ཚོས་གོམ་པ་ག་རེ་ག་རེ་བརྒྱབ་རེད། ཨ་ནི་ད་ད་ལྟ་གི་དུས་ཚོད་ལ་ཧ་མ་སི་ལབ་མཁན་དེ་ཡང་སྙིང་ད་ཚོགས་པ་ག་རེ་ག་རེ་ཡིན་མིན་སྐོར་ལ་ད་དེ་ཚོ་ད་དྲ་རྒྱ་བ་ཞིག་སྒོ་ཕྱེ་ཁྱད་པར་ཇེ་ཆེ་བཟོ་རོགས་བཟོ་ཟིན་པ། འོ་དེ་སོང་ད་དེ་ཚོ་སྐོར་ལ་དྲ་རྒྱ་སྒོ་ཕྱེ་བསྡད་པ་ན་ད་འོག་ལ་མཆན་འགྲོ་བྲིས་ད་ནི་ངས་དེ་སང་ཉིན་ན་དུས་ཚོད་ར་ནི་ངས་དེ་སྐོར་ལ་ལོགས་ཀ་བཟོ་བའི་ཐབས་ཤེས་ཅིག་བྱེད་བསྡད་ཡིན། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅི་ད་དེ་ཉིན་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ས། ད་ད་ལྟའི་ཆར་ཕེབས་ད་ང་ཚོ་ར་ཤི་ཡ་དང་ང་ཚོ་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད། དེ་ཅི་ད་ད་ལྟའི་ཆར་ལ་ག་ད་ཕ་གི་ནང་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གྱི་དེ་རིང་ག་ད་དམག་དང་འབྲེལ་ཡོད་དོན་ད་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད། ག་རེ་སླེབས་འདུག་ད་ད་དེ་ད་ངས་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་དེ་ད་ག་ས་དེ་400་དེ་ད་ལྟ་དེ་500་དེ་ད་དེ་9་གི་ནང་ལབ་པ་ནང་ད་གི་དེ་ད་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་12་དེ་ད་ད་ཚེས་14་གི་ཉིན་དེ་ད་ང་ཚོ་ཕའི་ར་ཤི་ཡའི་ནང་ལ་ད་རེས་ད་གང་ལྟར་དེ་པུ་ཏིན་གྱི་ནས་དེ་གང་ལྟར་ད་གསར་འགོད་གསལ་བསྒྲགས་དེ་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་དེ་ངས་ཚོགས་བཞག་ཟེར་ངས་མདང་དགོང་སྐད་ཆ་ཞིག་བཤད་ཡིན་པ། འོ་དེ་བཤད་པ་ནང་དེ་ད་ད་མདང་དགོང་དེ་གསར་འགོད་གསལ་བསྒྲགས་ཀྱི་དེ་རེད་ད་ང་ཚོ་ཚོགས་འདུ་ནང་ལ་དེ་ད་པུ་ཏིན་གྱི་ནས་དེ་རེད་ད་ཡུཀ་རེན་གྱི་དེ་རེད་ད་གང་ལྟར་དཀའ་ངལ་དང་འབྲེལ་ཡོད་དོན་གང་ལྟར་སྐད་ཆ་གལ་ཆེ་བོ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཤད་ཤག་འོ། ད་དེ་ཡང་དང་པོ་དེ་ལ་པུ་ཏིན་ངོས་ནས་སྐད་ཆ་ག་རེ་བཤད་ཟེར་ད་དེ་ད་ལྟ་ད་ལྟ་ར་ཤི་ཡའི་ངོས་ནས་དེ་ད་ན་ནིང་དེ་ད་ང་ཚོ་2022་ཀྱི་སྐབས་སུ་ད་ཡུཀ་རེན་ལ་དེ་ག་ད་དམག་ཞིག་བརྒྱབ་རེད་བ། ཨ་ནི་དེ་དམག་རྒྱག་གི་དེར་དམིགས་ཡུལ་དང་ག་ད་དེ་འཆར་གཞི་ཞིག་རེད་བ། འོ་དེ་གི་དམིགས་ཡུལ་དང་འཆར་གཞི་དེ་ད་ལྟ་ནས་གས་འགྱུར་བ་གས་འགྲོ་ཡ་མ་རེད་བ། འོ་དེ་འདྲ་སོང་ད་དེ་གི་དམིགས་ཡུལ་དང་ག་ད་འཆར་གཞི་དེ་མ་འགྲུབ་བར་དུ་ག་ད་ད་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་ལ་ག་ད་ད་དམག་རྒྱག་ག་དེ་མཚམས་བཞག་གི་མ་རེད་མདོག་མདོག་ཡིན་ནའང་རེད། ག་ད་ད་ག་ད་ཡུཀ་རེན་ནང་ལ་ག་ད་ད་ཞི་བདེ་ཅིག་ཡ་མ་རེད་ཟེར་དེ་ག་ད་ད་ཕའི་ཁོ་རང་གི་ད་གསལ་བོ་གསལ་རྐྱང་དེ་ག་ད་པུ་ཏིན་གྱིས་ཅིག་ལབ་ཤག་འོ། ཨ་ནི་དེ་ལབ་པ་ཙམ་མ་ཟད་ད་ཁ་སང་ད་དེ་ར་ཤི་ཡའི་ངོས་ནས་དེ་ད་ད་སྔོན་མ་ད་ཡུཀ་རེན་ལ་དམག་རྒྱག་གི་དེ་ག་ད་ཚོགས་མི་དམིགས་ཡུལ་དེ་ད་སྔོན་མ་དང་པོ་ཁོང་ཚོ་དམག་རྒྱག་དགོས་སུ་དེ་རིགས་ད་དམིགས་ཡུལ་ཅིག་ག་ད་ཕའི་འགྲེལ་བཤད་འགྲོ་བ། འོ་དེ་དམིགས་ཡུལ་དེ་ད་ལྟ་ཡང་ད་ག་རང་མ་འདུག་ཡང་འགྱུར་བ་གས་བཏང་ཡང་མེད། ད་སྤྱིར་བཏང་ང་ཚོ་དམག་དེ་ཤོར་ཅིག་ད་ལོ་རྦད་དེ་གཉིས་འགྲོ་གི་ཡོད་དེ། ད་ཡིན་ན་ད་རུང་ཡང་དམིགས་ཡུལ་ད་ག་རང་ད་དམིགས་ཡུལ་དེ་ག་རེ་ཟེར་ན་དེ་རེད། ང་ཚོ་ད་ཨིན་ཇི་སྐད་ནས་ཤོད་པ་ན་denazification, denazification རེད་བ། ཨ་ནི་གཉིས་པ་དེ་ད་འདི་རེད། ང་ཚོ་demilitarization ལ་རེད་བ། ད་ད་དུང་ག་རེ་ཟེར་ན་ད་ང་ཚོ་དང་པོ་དེ་ལ་གང་ལྟར་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་གཞུང་དེ་ཨ་ནི་སྔོན་མ་ད་ང་ཚོ་དམག་ཆེན་གཉིས་པ་གི་སྐབས་སུ་དེ་རེད། ད་ང་ཚོ་འཇར་མ་ནི་ནང་ལ་ཧི་ཊི་ལར་གྱི་གཞུང་རེད་བ། འོ་དེ་གི་གཞུང་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། འོ་དེ་ལ་སོང་ཨ་ནི་དེའི་གཞུང་དེ་གང་ལྟར་མེད་པ་བཟོ་ཡ་དེ་ཨ་ནི་denazification ལ་རེད་བ། ཨ་ནི་ད་དམིགས་ཡུལ་གཉིས་པ་དེ་ག་རེ་ཟེར་ན་ད་ང་ངེད་ལ་ཤོད་ན་ད་དེ་demilitarization ལ་རེད་བ། demilitarization ལ་ཡི་སྐབས་སུ་ད་ལྟ་གི་ཡུཀ་རེན་ནང་ལ་ཡོད་རྒྱུ་གཞུང་དེ་ལྟོས་བྱས་ན་གང་ལྟར་དམག་མི་གི་གཞུང་ཞིག་རེད་ཤག་ད་ལྟོས་བྱས་ན་ཁོ་ཚོས་པ་དེ་དམག་ཁོ་རང་བེད་སྤྱོད་བྱས་རྗེས་ཨ་ནི་པས་ཡུཀ་རེན་ནང་ལ་ད་དབང་ཆ་གང་ལྟར་བེད་བཙན་ལེན་བྱས་ཡ་མ་གང་ལྟར་ཡུཀ་རེན་ནང་ལ་ཡོད་རྒྱུ་གང་ལྟར་ར་ཤི་ཡ་དེ་རེད། ད་མི་མང་དེ་ལ་གང་ལྟར་ད་བརྙས་བཅོས་དེ་གང་ལྟར་ལོ་ལྟར་རེ་ཞིག་བཏང་ཡོད་ཟེར་བ། འོ་དེ་ལ་སོང་ཨ་ནི་ད་ཁོང་ཚོ་གི་demilitarization ལ་ད་demilitarization ལ་ཡི་སྐབས་སུ་ད་གང་ལྟར་དེ་དམག་མི་གཞུང་དེ་གང་ལྟར་ད་དེ་རིང་ང་ཚོ་ག་རེ་ཟེར་དེ། ད་ང་ཚོ་མི་མང་གི་དེར་གཞུང་གཅིག་ལ་གང་ལྟར་བསྒྱུར་གིན་ཟེར་བ། འོ་དེ་དམིགས་ཡུལ་གཉིས་དེ་གང་ལྟར་ད་མ་འགྲུབ་བར་དུ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་བཙན་འཛུལ་བྱས་ཏེ་གང་ལྟར་དམག་རྒྱག་ཡ་དེ་གང་ལྟར་མཚམས་བཞག་གི་མ་རེད་ཟེར་གང་ལྟར་ད་པུ་ཏིན་གྱིས་གསལ་བོ་གསལ་རྐྱང་ཅིག་ ལབ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་དེ་ཚོ་ལ་ད་ལྟ་ག་ད་པུ་ཏིན་དེ་ཏིག་ཙམ་ད་ཏིག་ཙམ་ཁ་ལོ་ད་སྤོབས་པ་ཆེ་བོ་ཡོད་ཟེར་མ་ག་ད་པུ་ཏིན་ལ་གདེང་ཚོད་ག་ལ་གང་འཚམ་ཡོད་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ཏེ་ཞེ་དྲག་དེ་ཡང་ད་གང་ལྟར་ད་ལྟའི་ཆར་གསར་འགོད་གསལ་བསྒྲགས་ཤིག་བཏང་ཅིག་ལ་དེ་ཚོ་ལ་སྐད་ཆ་བཤད་སྟངས་དེ་ཚོ་ལ་གང་ལྟར་ད་བས་ཡུཀ་རེན་གྱི་དེར་དཀའ་ངལ་ལ་འཕྲད་དུས་སྐད་ཆ་བཤད་སྟངས་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ད་པུ་ཏིན་ག་ལ་གང་འཚམ་གདེང་ཚོད་ཆེ་བོ་ཅིག་ག་ལ་ད་སླེབས་སྐྱོར་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་ད་རུང་ད་པུ་ཏིན་ལ་དེ་རེད་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན་ད་དེ་ད་ན་ནིང་དུ་ད་ང་ཚོ་ད་ཡུཀ་རེན་ལ་ད་ར་ཤི་ཡ་དམག་ཤོར་ཚར་རྗེས་ག་ད་ར་ཤི་ཡ་ལ་དེ་ཕམ་ཁ་ག་ལ་གང་འཚམ་ཞིག་རག་གི་རྗེས་ལ་ད་ར་ཤི་ཡ་ངོས་ནས་ཀོན་དེ་ར་ཤི་ཡ་ད་དམག་མི་མང་པོ་མི་མང་མང་པོ་ཞིག་ཡ་དམག་མི་ལ་ཅིག་དེ་ཡ་རོ་ད་ང་ཚོ་ཨིན་ཇི་སྐད་བཤད་ན་མོ་བི་ལའི་ཛེ་ཤན་ལབ་རོ་བ། འོ་དེ་འདྲ་སྒོ་ནས་ཡང་ཅིག་དེ་གི་རེད་དེ་གི་མ་ལ་ཅིག་སྐད་ཆ་དྲིས་དགོས་ཟེར་ན་དེ་ལ་པུ་ཏིན་ག་ལ་ཟེར་ན་ད་རྦད་དེ་ཐད་ཀར་ད་ལན་རྒྱབ་ཡོད་མ་རེད། དེ་ནས་ག་ད་ད་དེ་འདྲ་བོ་ཅིག་ག་ད་ད་ལྟ་འདི་གས་དེ་རེད་གནད་འགག་གལ་མེད་སོ་ཤ་ན་ག་ད་ད་ལྟ་ར་ཤི་ཡ་དེ་རེད་ད་ང་ཚོ་རྦད་དེ་དང་བླངས་ཀྱི་དེ་རེད་ད་དམག་མི་ག་ད་རྦད་དེ་ག་ད་ད་འདང་ངེས་ཤི་བ་བྱས་སོ་ཤ་ག་ད་ད་དང་བླངས་ཀྱི་ཐོག་ནས་ག་ད་ད་ཕར་དམག་ལ་འགྲོ་ཡ་དེ་པ་རྒྱུ་ག་ད་ད་མི་མང་འདང་ངེས་ཤི་བ་བྱས་རེད་ཟེར་བ། འོ་དེ་རེད་གནད་འགག་ཆེ་ལ་ཤིག་ཅེས་ག་ད་ད། དེ་འདྲ་འདྲ་གི་བྱ་ད་བྱེད་ཀྱི་དམིགས་ཡུལ་དང་དེ་འདྲ་གི་འཆར་གཞི་གང་ཡང་མེད་ཟེར་པུ་ཏིན་གྱིས་ད་ལན་ཅིག་བརྒྱབ་ཤག་ཨོ། ཨ་ནི་ད་དེ་ཡིན་དུས་དེ་ད་པུ་ཏིན་གྱིས་ནི་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ཟེར་ན་ད་འདི་ད་ལྟ་ག་རེ་ཟེར་འདུག་འདི། ད་ལྟ་གི་དུས་ཚོད་ལ་གང་ལྟར་ད་རྒྱ་ནག་དང་ཨ་ནི་ར་ཤི་ཡ་གཉིས་ཀྱི་གང་ལྟར་འབྲེལ་བ་དེ་དཔེ་དེ་འཛམ་གླིང་རྒྱལ་སྤྱི་གི་དེ་བདེ་འཇགས་དང་འབྲེལ་བའི་ཐོག་ནས་ཞེ་པོ་ཅིག་གལ་ཆེ་བོ་རེད། ད་འདི་ག་རེ་ཟེར་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རི་གི་འགོ་ཁྲིད་པའི་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ང་ཚོ་ཚོགས་པ་ཡང་ད་ནེ་ཊོ་ལབ་མཁན་དེ་ངོས་ནས་ད་ཨེ་ཤི་ཡ་ན་གཅིག་རེད། ད་ཡུ་རོབ་ནང་ལ་གང་ལྟར་ད་བདེ་འཇགས་དཀྲུག་ཡ་དང་ཡང་མིན་ན་གང་ལྟར་ད་ཕའི་གང་ལྟར་ད་དྲག་པོ་གང་ལྟར་ད་ལས་འགུལ་ཞེ་པོ་ཞིག་སྤེལ་དེ་རིགས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་རེད་ཟེར་བ། འོ་འདི་ཐབས་ཤེས་དེ་གང་ལྟར་ད་འཛམ་གླིང་ཁྱོན་ཡོངས་ཀྱི་དེ་རེད་ད་བདེ་འཇགས་དང་དེར་དཀའ་ངལ་ལ་གང་ལྟར་གནས་ཉེན་སོང་ཙང་ཨ་ནི་ད་ལྟ་དེ་ཚོ་ལ་གང་ལྟར་རྒྱ་ནག་དང་ར་ཤི་ཡ་མཉམ་དུ་ཐོག་ནས་ཨ་ནི་དེའི་གང་ལྟར་ད་ཁོང་ཚོ་གི་ད་ཕའི་ངན་ཇུས་དེ་ཚོ་གང་ལྟར་ད་ལམ་ལྷོང་མ་ཡོང་བ་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད་ཟེར་བ། འོ་དེ་རིང་གནད་འགག་ཅིག་ད་གང་ལྟར་ད་ལྟ་དེ་ལ་ར་ཤི་ཡ་དང་གང་ལྟར་ད་རྒྱ་ནག་གི་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་རེད་ཟེར་ནས་གང་ལྟར་ཕའི་ཁོ་རང་གིས་འགྲེལ་བཤད་དེ་ཅིག་བརྒྱབ་ཤག་ཨོ། ཨ་ནི་ད་དེ་མཉམ་དུ་ད་རུང་པུ་ཏིན་ལ་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་དྲིས་ཟེར་ད་དེ། ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་དང་ད་ནུབ་ཕྱོགས་རྒྱལ་ཁབ་གཉིས་དེ་སྒོ་ནས་ད་དེ་འདྲའི་འབྲེལ་བ་དེ་བསྐྱར་གསོ་ཅིག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ད་དྲི་བ་ཅིག་དྲིས་རེད་བ། ཨ་ནི་དེའི་དྲི་བ་ད་པུ་ཏིན་གྱིས་ལན་ག་རེ་བརྒྱབ་ཟེར་ན་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་དང་ད་ནུབ་ཕྱོགས་རྒྱལ་ཁབ་བར་གྱི་འབྲེལ་བ་དེ་བསྐྱར་གསོ་བྱེད་ཐུབ་དང་མ་ཐུབ་ལབ་མཁན་དེ་ཨ་ནི་ང་ཚོ་ར་ཤི་ཡ་ལ་གལ་ཐུག་མེད་ཟེར་བ། ཨ་ནི་དེ་ད་དུང་ད་ནུབ་ཕྱོགས་རྒྱལ་ཁབ་ལ་ཐུག་ཡོད་ཟེར། ད་དུང་ཤེས་ན་ག་ད་ང་ཚོ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་ཀྱི་ག་ད་འབྲེལ་བ་དེ་ག་ད་ད་ཏིག་ཙམ་ད་ག་ད་རྩ་མེད་བཟོ་ཉན་པ་འདི་འབྲེལ་བ་ལ་ཏིག་ཙམ་ག་ད་དཀའ་ངལ་སྤྲད་མཁན་ག་ད་ད་འགོ་ཚུགས་མཁན་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ག་ད་མཐོ་རིམ་གྱི་དཔོན་རིགས་ཚོ་རེད་ཟེར་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་འབྲེལ་བ་དེ་བསྐྱར་གསོ་བྱེད་ག་ལ་གང་ཁོང་ཚོ་ལ་ཐུག་ཡ་རེད་ཟེར་ག་ད་པུ་ཏིན་གྱིས་ལན་འདྲ་བོ་ཅིག་ག་ད་ཅིག་བརྒྱབ་ཤག་འོ་ད་སོང་ད་གང་ལྟར་ག་རེ་མེད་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 མདང་དགོང་ད་ང་ཚོ་དེ་ད་པུ་ཏིན་གྱིས་ན་དེ་རེད་ད་གསར་འགོད་གསལ་བསྒྲགས་ག་ད་ད་དེ་རེད་ཚོགས་འདུ་འདི་ལ་ག་ད་ད་སྐད་ཆ་གལ་ཆེ་མང་པོ་ག་ལ་གང་འཚམ་ཅིག་ལབ་ཤག་འོ་ད་དེ་གི་གསར་འགོད་གསལ་བསྒྲགས་ཀྱི་དེ་རེད་ད་ང་ཚོ་ཚོགས་འདུ་དང་ཕལ་ཆེར་དེ་ད་ཆུ་ཚོད་4་ཙམ་དེ་ག་ད་ད་གསར་འགོད་གསལ་བསྒྲགས་བྱས་རེད་ཤག་འོ་ད་དེ་ནང་ལ་ག་ད་ད་དེ་ད་ར་ཤི་ཡའི་དེ་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་པོ་ཅིག་ཨ་ནི་ཡིན་ད་ར་ཤི་ཡའི་དེ་རེད་ད་ང་ཚོ་ག་རེ་ཟ་དེ་གསར་འགོད་པ་ག་ལ་གང་འཚམ་ཨ་ནི་ར་ཤི་ཡའི་གསར་འགོད་ཙམ་མ་ཡིན་པ་ད་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་ག་ད་རྒྱལ་སྤྱིའི་གི་དེ་རེད་ད་གསར་འགོད་པ་ག་ལ་གང་འཚམ་ཅིག་ཡོད་དེ་ག་ད་པའི་གནས་ཚུལ་ཅིག་ཐོན་བསྡད་འདུག་འོ། དེ་བཞིན་ད་དེ་དེང་ད་ང་ཚོ་ག་རེ་ཟེར་ན་དེ་ད་པུ་ཏིན་གྱིས་ནི་དེ་ད་གང་ད་ཚོགས་འདུ་ནང་ལ་དེར་སྐད་ཆ་བཤད་དང་འབྲེལ་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་12་ད་ཚེས་14་གི་ཉིན་དེ་ང་ཚོ་ཕེབས་ཡིན་ད་ཡུ་རོབ་ཀྱི་ནང་དེར་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེ་གང་ད་ཚོགས་འདུ་གལ་ཆེ་བོ་དེ་གང་ད་ཅིག་ཚོགས་རེད་བ། ཚོགས་རེད་བ། འོ་ད་དེའི་ཚོགས་འདུ་ནང་ཡང་ཏིག་ཙམ་ང་ཚོ་ཐག་གཅོད་ཟེར་གལ་ཆེ་བོ་ག་རེ་ག་རེ་ཞིག་འདུག་ཡང་མིན་དེའི་ཚོགས་འདུ་ད་འབྲས་བུ་ཟེར་ག་རེ་ཞིག་ཐོན་འདུག་ལ་ཡང་ང་ཚོ་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་ན་ཟེར་འདུག་འོ། ཨ་ནི་ད་དེ་གི་ཚོགས་འདུ་ནང་ལ་ད་དང་པོ་དེ་ལ་ནི་ཁོང་ཚོ་ངོས་ནས་དེ་ད་ཐག་གཅོད་གལ་ཆེ་ཤོས་དེ་ག་རེ་བྱེད་འདུག་རེད་ཟེར་ད་དེ་ད་ལྟ་ང་ཚོ་ད་ལྟ་དེ་ག་རེ་ཟ་ཡུཀ་རེན་དང་ང་ཚོ་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཚོ་ད་མོལ་དོ་ཝ་གཉིས་དེ་ག་ད་ཡུ་རོབ་ནང་ལ་ག་ད་དེ་འདྲ་ཡུ་རོབ་ཀྱི་ཚོགས་མི་ནང་ལ་བཙུགས་ཡས་དེ་ག་ད་མགོ་དང་མ་སོང་དང་པོ་དེ་ག་ད་ཁོང་ཚོ་ཆེས་ཚར་ཡོད་དེ་ག་ད་ཕའི་ཐག་གཅོད་ཅིག་གང་ལྟར་ཅིག་བྱས་ཤག་འོ། ཨ་ནི་མི་སྐད་ཆ་ད་དེ་གི་ཐག་གཅོད་དེ་རྦད་དེ་ཞེ་པོ་ཅིག་གལ་ཆེ་བོ། ཨ་ནི་ག་ད་ལོ་རྒྱུས་ནང་ལ་ག་ད་སྐད་གལ་ཡིན་དེ་ག་ད་ཐག་གཅོད་འགྲོ་ཅིག་ཐག་གཅོད་ཅིག་ག་ད་ཅིག་ཆགས་ད་ཤག་འོ། ད་དཔེར་ན་དེ་ཐག་གཅོད་དེ་བྱས་ཚར་རེད་ཅེས་ལ་ད་ང་ཚོ་ཡུཀ་རེན་དེ་ད་སྲིད་འཛིན་ཛེ་ལན་སི་ཀི་ནས་ག་ད་དེ་ལ་ཞེ་པོ་ཅིག་རྦད་དེ་བསྟོད་ར་བཏང་ཡ་མ་དེ་ལ་ཞེ་པོ་ཅིག་ག་ད་རྦད་དེ་ག་ལ་ང་ཚོ་ད་ག་ད་ད་ཅིག་ག་ད་ད། ཁ་ལོ་ད་བས་དེ་ཞེ་པོ་ཅིག་རེད་ཟེར་ག་ད་བས་འགྲེལ་བཤད་ཅིག་རེད་བ། ད་དོ་ཤེས་ན་ག་ད་འདིར་བཞག་ཚེ་དེ་ད་ལྟ་དེ་ཚོ་ལ་ག་ད་ཡུ་རོབ་ཀྱི་ནང་དེ་བྱེད་ཐུབ་ཡ་དེ་བས་དེ་ད་ག་ད་ལོ་རྒྱུས་ནང་ན་སྐྱེ་གལ་ཡ་མ་ག་ད་བས་དེ་ཞེ་པོ་ཅིག་ག་ད་གལ་ཆེ་བོ་ཅིག་རེད་ཟེར་ག་ད་བས་ཁོ་རང་གི་ད་ཡིད་སྨོན་ཤུགས་ཆེ་བོ་ཞིག་ད་ག་ཛེ་ལན་སི་ཀི་གི་ནང་དེ་ཅིག་བྱེད་དུ་རེད་བ། ད་དེ་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་ག་ད་མཐོ་རིམ་གྱི་འགོ་ཁྲིད་མང་པོ་ཞེ་པོ་ཞིག་དེ་འདྲ་ག་ད་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་ཨོ། འོ་དེ་སོང་ད་གང་ལྟར་དང་པོ་ད་ལ་དེ་གང་ལྟར་ད་དེ་ད་དེ་ཡུ་རོབ་ཀྱི་ནང་ད་རེས་ཐག་གཅོད་ཞེ་པོ་ཅིག་འདུག་དེ་ག་ཚོད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨ་རི་གི་ངོས་ནས་ཞེ་དྲག་ཤ་ཅིག་ཕར་ཡུཀ་རེན་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་བཟོ་ཡང་གང་ལྟར་རྒྱབ་སྐྱོར་བྱེད་སྟངས་ལ་ཞེ་པོ་དཀའ་ངལ་ཡོད་བཟོ་དེ་རིགས་གང་ལྟར་པའི་རྣམ་འགྱུར་ཞེ་པོ་ཅིག་གང་ལྟར་བསྟན་གྱི་འདུག་བ། འོ་དེ་རྣམ་འགྱུར་བསྟན་སྐབས་སུ་ནི་ཕར་ཕྱོགས་ད་ལ་ཏིག་ར་ཤི་ཡའི་བས་དེ་ད་རྣམ་འགྱུར་དེ་མར་ཏིག་སྟོབས་ཤུགས་ཆེ་རུ་འགྲོ་སོང་ཡང་ར་ཤི་ཡའི་ཏིག་རྣམ་འགྱུར་དེ་གང་ལྟར་ད་ ཞེད་སྣང་ཚ་རུ་བསྟན་གྱི་འདུག་བ། འོ་དེ་འདྲའི་སྐབས་སུ་ཡང་ཡུ་རོབ་ཀྱི་དེ་འདྲའི་ཐག་གཅོད་གལ་ཆེ་བོ་བྱེད་དུས་སྐབས་སུ་ཡང་དེ་འདིས་གང་ལྟར་ད་ཡུཀ་རེན་ལ་རྒྱལ་ཁ་སོ་ར་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ཡུ་རོབ་ཀྱི་ནས་ད་ཕར་ཡུཀ་རེན་ད་ཚུར་ད་ཡུ་རོབ་ནང་ལ་བཙུགས་པའི་དེ་མཉམ་དུ་དེ་ད་ཡུ་རོབ་ཀྱི་ནས་ཡང་ཕར་ཡུཀ་རེན་ལ་ད་ལོ་4་གི་ཐོག་ལ་གང་ལྟར་ད་དེ་རེད། འགྲོ་སོང་བཏང་དེ་རེད། རོགས་སྐྱོར་བྱས་ད་ཡུ་རོ་དེ་ད་བི་ལི་ཡན་50་ཅིག་བཏང་ཡིན་པ་དེ་རེད། གང་ལྟར་འཆར་གཞི་ཅིག་ད་མདང་དགོང་དེ་ཚོགས་འདུ་དེ་ལ་འཁྱེར་བ། ད་ཡིན་ན་འདི་གི་འཆར་གཞི་དེ་ལ་ད་ང་ཚོ་དེ་ད་དེ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། རྒྱལ་ཁབ་དེ་ད་ཧང་ག་རི་དེ་ད་སྲིད་འཛིན་དེ་ད་ཝིག་ཏོར་ཨོར་པན་ཡོད་བ། དེ་ད་ཝིག་ཏོར་ཨོར་པན་གྱིས་དེ་གང་ལྟར་བཀག་འགོག་བྱས་རེད་བ། མདོར་བསྡུས་བྱས་ན་གང་ལྟར་ཝིག་ཏོར་ཨོར་པན་གྱིས་ནི་དེ་གང་ལྟར་ཁས་ལེན་བྱས་མི་འདུག་དེ་གང་ལྟར་ད་ཁོ་གིས་གང་ལྟར་ད་དེ་ལ་མེད་དེ་མེད་ལབ་ནི་དེ་གང་ལྟར་དེ་བཏང་ཐུབ་འདུག་བ། འོ་ད་དེ་བཏང་ཐུབ་ཀྱི་མེད། ད་ང་ཚོ་ད་ལྟ་2024་ནང་ད་ལྟ་ཡ་མ་ད་ལྟ་དེ་ཁག་པོ་ར་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ་ད་ལྟ་གང་ལྟར་ག་རེ་མེད་ཟེར་ན་མདང་དགོང་ད་ལྟ་ང་ཚོ་ཡུ་རོབ་ཀྱི་དེར་གང་ལྟར་ཚོགས་འདུ་ནང་ལ་གང་ལྟར་ཐག་གཅོད་གལ་ཆེ་བོ་དེ་དང་པོ་ད་ཡུཀ་རེན་ཚོ་ད་ལྟ་ང་ཚོ་ཡུ་རོབ་ནང་ལ་འཛུལ་བའི་དེ་ག་ལ་གང་ལྟར་ཐག་གཅོད་བྱུང་ཡོད་བཟོ་འདྲ་ཅིག་ཆགས་བསྡད་ཤག་རོ། ཨ་ནི་དེ་མཉམ་དུ་ད་ང་ཚོ་བི་ལི་ཡན་50་དེ་ད་ལྟ་བཏང་ཐུབ་ཀྱི་མིན་ད་ལྟ་གསལ་བོ་ཞིག་གང་ཡང་མི་འདུག་ཨ་ནི་ད་དེ་ད་ལྟ་ང་ཚོ་ད་སང་ཉིན་ནང་ཞིག་ད་ལྟ་ཡ་ཡང་མེད་ག་ད་ལྟ་ང་ཚོ་ལོ་རྗེས་མ་ནང་ལ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་སྐུ་ཚོ་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ན། འོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།